ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ག་འདྲ་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ལབ་ན་ནི། ད་ཁ་སང་ཉི་མ་ད་ང་ཚོ་ཨབ་གྷ་ནི་སི་ཐན་གྱི་དེ་འདྲའི་གནས་སྟངས་སྐོར་ལ་བརྙན་ཐུང་མང་པོ་ཞིག་བཟོས་ནས་རེད། ད་གང་ལྟར་ག་རེ་ཡིན་ནའི་མ་ནི་ད་ལྟའི་ཆར་རང་ད་ཨབ་གྷ་ནི་སི་ཐན་ལ་ཉེ་དེ་ད་ཏཱ་ལི་བན་གྱི་འོག་ལ་ད་ད་ཟིན་ཏེ་རེད་བ། ད་ཡིན་ན་ང་ཚོ་དེ་རིང་བརྙན་ཐུང་བཟོས་ན་རེད། ཨ་ནི་ད་ང་ཚོ་ག་རེ་ལྟ་བ་ལབ་ན་ཨ་ནི། ཏཱ་ལི་བན་གྱི་དམག་མི་མང་ཉུང་རེད། ཨ་ནི་དེ་གི་མཚོན་ཆ་རེད། ཨ་ནི་ཏཱ་ལི་བན་གྱི་ད་དམག་མི་ཆ་རྐྱེན་དེ་དང་། ཨ་ནི་ཕར་ཕྱོགས་དེ་ལ་ད་ཨབ་གྷ་ནི་སི་ཐན་གྱི་དམག་མི་ད་གཞུང་གི་དམག་མི་ལབ་ཀྱི་རེད། གཞུང་གི་དམག་མི་མང་ཉུང་གོ་གཅིག་རེད། ཨ་ནི་དེ་གི་མཚོན་ཆ་རེད། ཨ་ནི་དེ་གི་ཆ་རྐྱེན་དེ་གཅིག་བསྡུར་བ་ཡིན་ན། དཔེ་ལྡབ་ཁ་ཤས་རྦད་དེ་ཨབ་གྷ་ནི་སི་ཐན་དམག་མི་དེ་མང་ང་ཡག་རེད། ཨ་ནི་དེ་མཚོན་ཆ་ཡག་ག་ཡག་རེད། ཨ་ནི་དེ་ལ་སྦྱོང་བརྡར་སྤྲད་མཁན་ཁོ་རང་རྦད་དེ། ཡག་ག་ཡར་ག་རེ་ཟེར་ན་ཡུ་ཨ་རིའི་ངོས་ནས་ལོ་20་ད་གང་ལྟར་དེ་ད་ཨབ་གྷ་ནི་སི་ཐན་གྱི་གཞུང་གི་དམག་མི་ལ་དེ་འདྲ་སྦྱོང་བརྡར་སྤྲད་ནས་ད་ཏཱ་ལི་བན་བཀག་ཡས་ཟེར་དེ་འདྲ་སྦྱོང་བརྡར་ཁྲག་ཁྲག་སྤྲད་ཟེར་ད་ལབ་ཀྱི་ཡོད་རེད་བ། ད་ཡིན་ན་ཁ་སང་སྔོན་མ་ད་ག་རེ་ཟེར་དེ་ཉི་མ་10་15་ཅིག་རིང་ལ་གང་ལྟར་ཏཱ་ལི་བན་གྱིས་ཏག་ཏག་ཟེར་བཞག་གང་ལྟར་ད་དམག་མི་དེ་ཚང་མ་ཏག་ཏག་ཟེར་བཞག་ཁོ་ཡིས་ད་ཨབ་གྷ་ནི་སི་ཐན་ཏཱ་ལི་བན་གྱི་འོག་ལ་ཟིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་བརྙན་ཐུང་འདི། ད་ཏཱ་ལི་བན་གྱིས་ག་འདྲ་བྱས་ནས་ད་ཁོ་ཚོ་ཐབས་ཤེས་ཡིན་ན་རེད། ཁོ་ཚོ་གིས་དེ་ག་འདྲ་བྱས་ནས་དེ་འདྲ་མགྱོགས་པོ་ཟ་ཐུབ་ཡོད་རེད་ཟེར་བ། ཨ་ནི་དེ་ཟ་ཡ་ལ་ད་རྒྱབ་ལྗོངས་ཀྱི་རྒྱུ་མཚན་འདྲ་བོ་དེ་ག་རེ་ཡ་རེད་ལབ་མཁན་དེ་ག་ལ་ད་དེ་རིང་ངས་བརྙན་ཐུང་དེ་བཟོ་ཡིན་རེད་བ། ཨ་ནི་དམག་ཆེན་དང་པོ་དང་གཉིས་པ་དེ་རྗེས་ལ་ངས་དེ་ཚོའི་སྐོར་ལ་ངས་རྗེས་ལ་བཤད་ཡིན་རེད་བ། ད་དེ་ཚོ་མ་བཤད་པ་རེད་གལ་མ་རེད་བ། ད་ཡིན་ན་ག་རེ་ན་ད་ལྟའི་ཆར་གང་ལྟར་དེ་གནས་ཚུལ་ཚ་བོ་ཚ་བོ་ཅིག་བཤད་བཤད་པ་ན་ཡང་ཁོ་མི་མང་པོ་ཞིག་ལ་ཕན་ཐོགས་འདུག་ལ། ཨ་ནི་དམིགས་བསལ་ཁ་སང་སྔོན་མ་ངས་བརྙན་ཐུང་འདི་ཚོ་ག་རེ་ད་བཟོ་ཡི་སྐབས་སུ་མི་མང་པོ་ཞིག་དྲི་བ་ཞེ་པོ་སླེབས་འདུག་ཨ་ནི་དེའི་སྒང་ལ་ཅིག་བཤད་རོགས་བྱེད། དེའི་སྒང་ལ་ཅིག་བཟོ་རོགས་བྱེད་ལབ་འདུག་ཨ་ནི་ཡང་དེ་ཚོ་ཏིག་ཡ་མེད་འདྲ་བཏང་བཞག་ན་ཏིག་བདེ་བོ་ར་ཞིག་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་དེ་བརྙན་ཐུང་དེའི་སྐོར་ལ་བཟོས་ཡིན་རོ། ཨ་ནི་ད་རུང་དེ་མཉམ་དུ་ག་རེ་སྐད་ཆ་ག་རེ་བཤད་ཡིན་ལབ་ན་ཨ་ནི། ད་ད་ལྟའི་ཆར་གང་ལྟར་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་ཚང་མ་ཟ་ཡིན་ལབ་ག་ཞིག་མ་གཏོགས་ཡིན་ན་ཡང་ས་ཆ་ཕར་ཕྱོགས་དེ་ལ་ད་ལྟ་ཨབ་གྷ་ནི་སི་ཐན་གྱི་སྟོད་ལ་འོ་ར་ནོར་ཐན་ལབ་མཁན་ཕྱོགས་དེ་ལ་ཡང་ས་ཆ་ཞིག་ད་ལྟ་ཏཱ་ལི་བན་གྱིས་ཟ་ཐུབ་ཡོད་མ་རེད། ད་དེ་མིང་ལ་ག་རེ་ཟེར་ནོར་ཐན་ཨའི་ལན་ཨིན་ཇི་སྐད་བཤད་ན་ནོར་ཐན་ཨའི་ལན་ལབ་ཀྱི་རེད་བ། ཨ་ནི་དེའི་ནང་ལ་དེ་ཉིན་ཚོ་ད་འགོ་ཁྲིད་རེད། ཨ་ནི་དེའི་མི་དེ་ཚོ་ཚང་མ་ཡང་ག་རེ་ཟེར་ན་ཏཱ་ལི་བན་ལ་འཛིང་གི་ལབ་མཁན་དེ་རེད་རྐྱང་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་ཁོ་གཉིས་འཛིང་འགྲོ་ཕྱིན་འགྲོ་བྱས་ཏེ་ད་དེ་རིང་རང་ད་ཏཱ་ལི་བན་གྱི་འཛིང་མཁན་དེ་རེད། ད་དམག་མི་མང་པོ་ཞིག་དེའི་ས་ཆ་དེ་ལ་ཕར་བཏང་རེད་ལ། ད་ཁོ་ཚོ་འཛིང་ག་རེད་རོ། ད་དེ་ཡང་མཉམ་དུ་ཡང་ད་ངས་དེ་བཤད་ཡིན་རོ། དེ་བྱས་ཨ་ནི་ད་ག་རེ་ཟེར་ངས་དེ་བརྗོད་གཞི་ངོ་མ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངས་ད་བརྙན་ཐུང་གཟིགས་མཁན་མི་གསར་པ་རེད་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ལའིཀ་ཤེར་བྱེད་རོགས་བྱེད་རོ། ད་དེ་དུས་སྒང་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་ག་རེ་ལྟ་བ་རེད་ན་ང་ཚོ་ཡིས་ད་ཏཱ་ལི་བན་གྱིས་ག་འདྲ་བྱས་ནས་དེ་འདྲ་བྱས་ཏེ་ཉི་མ་མགྱོགས་པོ་ཞིག་ནང་ལ་དེ་ཨབ་གྷ་ནི་སི་ཐན་ཟ་ཡ་རེད་ཟེར། ད་སྤྱིར་བཏང་ཁ་སང་སྔོན་མ་ད་དེ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ལ་དྲི་བ་དེ་འདྲ་སླེབས། དྲི་བ་ག་རེ་སླེབས་ལབ་ན་ཨ་ནི། ད་ཁྱེད་རང་གིས་ག་རེ་ད་ལྟ་ཨ་རི་གི་དམག་མི་ཚང་མ་ཚུར་ད་ཨབ་གྷ་ནི་སི་ཐན་འཐེན་བྱས་རེད། ཨ་ནི་དེ་འཐེན་པའི་བར་སུ་ཕར་དེ་ཉིན་གྱི་ད་ལྟ་ཨབ་གྷ་ནི་སི་ཐན་གྱི་དམག་མི་གིས་ཏཱ་ལི་བན་བཀག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་མཁན་དེ་ག་ལ་དྲི་བ་སླེབས་རེད། ཨ་ནི་དེ་དྲི་བ་སླེབས་སྐབས་སུ་ཇོ་བྷའི་ཌེན་གྱིས་ག་རེ་ལབ་ལབ་ན་ཨ་ནི། དེ་སེམས་ཁྲལ་ཁོ་རང་མེད། ང་ཚོ་གི་ལོ་20་ནང་ལ་རྦད་དེ་ཁོང་ཚོ་ལ་དེ་སྤྲད་ཡིན་ལ་ག་རེ་ཟེར་ད་དེ་སྦྱོང་བརྡར་ཡིན་ནའང་རེད། དེ་ཚོ་སྤྲད་བྱས་དེ་འདྲ་སོང་ཙང་ཏཱ་ལི་བན་གྱིས་དེ་འདྲ་ལས་སླ་བོའི་ངང་ནས་དེ་ཨབ་གྷ་ནི་སི་ཐན་དེ་ད་རྡོག་རྡོག་ཟ་ཐུབ་ཀྱི་མ་རེད་ཟེར་དེ་འདྲའི་ཇོ་བྷའི་ཌེན་གྱིས་དེ་སྐད་ཆ་དེ་བཤད་སླེབས་རེད་བ། ད་ཡིན་ནའང་ཇོ་བྷའི་ཌེན་གྱིས་ལབ་པ་ནང་ལྟར་གྱི་དེ་འདྲ་གང་བྱུང་ཡོད་མ་རེད་བ། དཔེར་ན་ཆ་བཞག་ན་ད་ཨ་རི་གི་ད་དེ་གི་ང་ཚོ་གི་ད་གསང་བའི་ལས་ཁུངས་དང་དེ་ཚོ་མང་པོ་ཞིག་ཚད་གཞི་ག་རེ་བརྒྱབ་ཟེར་ན། ཉི་མ་90་ཙམ་ད་དཔེ་ཏན་ཏན་འགོར་གྱི་རེད་ལ། ད་ལྟ་དེ་ཨབ་གྷ་ནི་སི་ཐན་ཏཱ་ལི་བན་གྱིས་ཟ་ཐུབ་ཡ་ལ་རེད་བ། ད་ཡིན་ན་ཉི་མ་90་བཞག་པའི་ཉི་ཟླ་བ་གཅིག་ད་མ་འགོར་རེད་ཁོ་ཚོས་ཟ་རེད་བ། ད་འོ་དེ་འདྲའི་གནས་སྟངས་ཅིག་གང་ལྟར་ཆགས་རེད། ད་དེ་ཚོ་ཡོང་དགོས་རྒྱུ་མཚན་ག་པར་ཐུག་གི་རེད་ཟེར། ཨ་ནི་ཏཱ་ལི་བན་གྱིས་དེ་འདྲ་མགྱོགས་པོ་གང་འདྲ་བྱས་ནས་ཟ་རེད་ཟེར་བ། ད་དེ་དེ་རིང་འདི་ལ་གནད་འགག་ཆེ་ཤོས་དེ་ཆགས་ཀྱི་རེད། ང་ཚོ་ཡི་ཁ་ལ་ད་བརྗོད་གཞི་དེ་རེད་བ། ད་དེ་གང་འདྲ་ཟ་ལབ་ན་དང་པོ་དེ་ལ། ཨ་རིའི་དམག་མི་ངོས་ནས་ཁོང་ཚོ་ལ་སྦྱོང་བརྡར་དེ་གང་འདྲ་སྤྲད་ཡ་རེད་ཟེར་ན། ད་དེ་ཏཱ་ལི་བན་ག་ས་དེ་ཨབ་གྷ་ནི་སི་ཐན་དམག་མི་དེ་ཚོ་རེད་བ། ཨ་ནི་དེ་ལ་ཅིག་ལྟ་བ་ཡིན་ན་ད་ད་ང་ཚོ་གི་གསར་འགྱུར་རེད། ཨ་ནི་ད་ལྟ་མི་མང་པོ་ཞིག་ག་རེ་ལབ་ཟེར་ན། ད་ལྟ་ཨ་རི་གི་དེ་འདྲའི་ཧང་སང་སྦྱོང་བརྡར་དེ་ཅིག་སྤྲད་གང་ཚ་ཐུབ་མེད་ཡོད་དེ་འདྲ་སྐད་ཆ་ཅིག་ཡོང་དེ་རེད་བ། དེ་གཅིག་བྱས་ཡོད་རེད་བ། ཨ་ནི་རྒྱུ་མཚན་རེད་བ། ཨ་ནི་གཉིས་པ་དེ་ག་རེ་བྱས་རེད་ཟེར་ན། ཨ་རི་གི་བྱེད་སྟངས་དེ་ཁྱད་མཚར་ཞེ་པོ་ཅིག་ཡོད། བྱེད་སྟངས་ག་རེ་བྱས་རེད་ཟེར་ན། ཕར་ཕྱོགས་ད་ལྟ་འདི་གི་ག་རེ་ཟེར་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ལ་རྒྱབ་སྐྱོར་བྱེད་རྣམ་འགྱུར་ཞིག་བསྟན་གྱིན་བསྟན་གྱིན་ལ་ཡང་ཚུར་ཕྱོགས་དེ་ལ་ཏཱ་ལི་བན་མཉམ་དུ་སྐད་ཆ་བཤད་དེ། ཨ་ནི་ཏཱ་ལི་བན་མཉམ་དུ་དེ་འདྲའི་གྲོས་མོལ་དེ་ལ་བཞག་ཡ་དེ་གནས་སྟངས་བྱུང་རེད། དཔེར་ན་ཆ་བཞག་ན་ན་ནིང་2020་དེ་ཚོ་ལ་ད་འདི་སྐབས་སུ་ཊྲམ་རེད་བ། ཊྲམ་སྐབས་སུ་ད་འདི་གི་ཨ་རི་གི་ད་འདི་ཕྱི་སྲིད་བློན་ཆེན་པོམ་པེ་ཡོ་ད་འདི་གི་ ཏཱ་ལི་བན་མཉམ་དུ་ཐུག་བྱས་ཨ་ནི་རྦད་དེ་ཁོང་ཚོ་སྐད་ཆ་བཤད་བྱས་ད་ཨ་རིའི་དམག་མི་ཕར་འཐེན་བྱས་ཨ་ནི་ཐེབས་པ་མ་བྱས། དེ་གི་ཆ་རྐྱེན་དེ་ལ་ཨ་ནི་ཏཱ་ལི་བན་ངོས་ནས་ད་ལྟ་ཨ་རིའི་དམག་མི་དང་ཨ་ནི་ཕྱིའི་རྒྱལ་ཁབ་དམག་མི་སུ་གང་ཞིག་ལ་དེ་འདྲའི་གི་ག་རེ་ཟེར་དེ། ཁོང་ཚོ་གི་རྨས་སྐྱོན་བཏང་ཡ་དང་དེ་འདྲ་སྙེ་མ་ག་ད་ཏིག་ཙེ་ད་ཁ་ལོར་མེ་མདའ་དང་དེ་འདྲ་མ་གཞུ་ཡ་དེ་འདྲ་ཅིག་ཁས་ལེན་ཅིག་བྱས་རེད་བ། ད་དེའི་གྲོས་མོལ་དེ་བཞག་ཡའི་སྐབས་སུ་ཨ་རི་གི་ད་ལྟ་ཨབ་གྷ་ནི་སི་ཐན་གྱི་གཞུང་གི་དེ་འདྲ་སྐུ་ཚབ་དང་སུ་གང་ཞིག་སྐད་བཏང་ཡ་མ་རེད། ད་རྡོག་རྡོག་ཁོ་ཚོ་ཕར་ཡ་མེད་རང་བཏང་བཞག་རེད་ད། འོ་དེ་འདྲ་སོང་ཙང་ཨ་ནི་དེའི་གི་ཤུགས་རྐྱེན་ལ་བརྟེན་བྱས་ཡང་ཕར་ཕྱོགས་ཨབ་གྷ་ནི་སི་ཐན་ནང་ཡོད་རྒྱུ་གི་ག་རེ་ད་ལས་བྱེད་རེད། ཨ་ནི་དམག་མི་དེ་ཚོ་ཡོད་ན་ཏིག་གང་ལྟར་ཨ་རི་ལ་ཡིད་ཆེས་མེད་རྒྱུ་རོ་དང་ཏིག་ད་གང་ལྟར་ག་ལོར་ད་ཏིག་ད་ཁྱད་མཚར་རོ་ཆགས་ཡ་དེ་འདྲ་གི་གནས་སྟངས་ཅིག་བྱུང་རེད་བ། དཔེར་ན་ཆ་བཞག་ན་ཨ་ཤུབ་གྷ་ནི་ངོས་ནས་ཁ་སང་ལ་སར་ག་རེ་ལབ་རེད་ཟེར་ན་ཨ་རིའི་ངོས་ནས་ད་དེ་འདྲ་གི་ཏཱ་ལི་བན་མཉམ་དུ་བས་གྲོས་མོལ་བྱས་ད་ནི་ང་ཚོ་དཀྱིལ་མ་ལ་ཁ་ཚ་སྐད་མ་བཏང་གཡུག་བཞག་དེ་ཚོ་དཔེ་བྱེད་སྟངས་ཁྱད་མཚར་རེད་ལབ་མཁན་དེ་འདྲ་གནས་སྟངས་བྱུང་རེད་བ། ད་གང་ལྟར་དེ་ཚོ་ལ་བརྟེན་བྱས་ཨ་ནི་གཞུང་གི་ལས་བྱེད་རེད། ཨ་ནི་ཨབ་གྷ་ནི་སི་ཐན་དམག་མི་ཚང་མ་ནང་ལ་ཡང་དེ་འདྲ་གི་སེམས་ནང་ལ་ག་རེ་ད་ཁྱད་མཚར་ཅིག་ཚོར་ཡ་གང་ལྟར་ཨ་རི་ངོས་ནས་ང་ཚོ་ལ་རྦད་དེ་སེམས་གཏིང་ནས་རོགས་པ་བྱེད་ཀྱི་རེད་བྱེད་ཀྱི་ཡོད་མ་རེད་ལབ་མཁན་དེ་འདི་དྲི་བ་འདྲ་ཅིག་ལས་གནས་སྟངས་ཅིག་བྱུང་། ད་རྒྱུ་མཚན་གཅིག་དེ་ཆགས་ཡོད་རེད་བ། ཨ་ནི་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན་ད་ལྟའི་ད་རྒྱུ་མཚན་གསུམ་པ་དེ་ག་རེ་ཆགས་ཟེར་ན་ད་ལྟའི་ཆ་ནས་ད་དེ་ག་རེ་ཟེར་ཨབ་གྷ་ནི་སི་ཐན་ནང་ཡོད་རྒྱུ་གི་གཞུང་དེ་ཧང་སང་ངེ་དེ་འདྲའི་ལ་ད་ང་ཚོ་གི་ལྐོག་ཟ་རུལ་སུངས་དཔེ་དེ་ཨིན་ཇི་སྐད་ནས་བཤད་ན་ཀ་རབ་ཤན་དཔེ་ཞེ་ན་ཚོ་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་བབས་ས་ཅིག་ལ་ཏག་ཏག་རྩ་བ་ཉིད་ནས་བབས་ཐུབ་ཀྱི་ཡོད་མ་རེད་ལ། ད་རྡོག་རྡོག་བབས་ས་ཅིག་ག་པར་ལ་ཡོད་རེད་ཟེར་ན། ཕ་གིའི་དམག་མི་ལ་འགྲོ་སོང་ག་འདྲ་བཏང་འདུག་ཨ་ནི་དམག་མི་དེ་ད་སྦྱོང་བརྡར་ག་འདྲ་སྤྲད་ཡོད་འདུག་ཨ་ནི་ཁོ་ཚོར་མཚོན་ཆ་ག་རེ་ག་འདྲ་དེ་ཚོ་ཚང་མ་ཏག་ཏག་ཞིག་རྩ་བ་ནས་སླེབས་ཐུབ་ཀྱི་ཡོད་མ་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འོག་ལ་བསྡད་མཁན་དམག་མི་ཡིན་ན་ཡང་ཁོ་གླ་ཆ་ཡག་པོ་མེད། ཨ་ནི་ཏིག་གང་ལྟར་སྒང་ལ་བསྡད་མཁན་གྱི་ལས་ཀ་ཁྱད་མཚར་ཅིག་ཡིན་ན་ཨ་ནི་ཁོ་ཚོ་སེམས་ནང་ལ་ཁྱད་མཚར་ཅིག་སླེབས་ཡོད་རེད་བ། ད་དེ་གཞུང་དེ་ཆེད་དུ་ལས་ཀ་ཅིག་བྱས་ན་ཆོག་མི་འདུག་བསམ་དེ་འདྲའི་གནས་སྟངས་ཅིག་སླེབས་ཡོད་སོང་ཙང་ཨ་ནི་དེ་ལ་བརྟེན་བྱས་ད་ད་ལྟའི་ཆར་ང་ཚོ་ཨབ་གྷ་ནི་སི་ཐན་དམག་མི་གིས་ཏཱ་ལི་བན་ལ་འཛིང་མ་ཐུབ་ཅིག་དེ་ཆགས་རེད་བ། ཨ་ནི་རྒྱུ་མཚན་བཞི་པ་དེ་ག་པར་ཆགས་འདུག་ཟེར་ན་དངོས་གནས་ཚོད་ཀྱི་ཕའི་དེབ་ནང་ལ་གི་དམག་མི་ཁ་གྲངས་དེ་དང་ད་ཡང་ཕའི་འཛིང་ག་འགྲོ་མཁན་དེ་རྦད་ལོགས་ཀ་རེད་ལ། ད་རྦད་དེ་ག་ལ་ད་དེ་འཛིང་ག་འགྲོ་མཁན་དེ་རྦད་ཉུང་ང་ཡོད་ཞེས། ཨ་ནི་དེ་འདྲ་ང་ཚོ་ཡི་ཤུལ་ནང་ལ་སྐྱོད་ད་མང་པོ་ཞིག་ཡོད་ར། རྦད་དེ་ཨབ་གྷ་ནི་སི་ཐན་གྱི་དམག་མི་དེ་འདྲ་ཡོད་ཟེར་བ་ཡིན་ན་དངོས་གནས་ཚོད་འཛིང་ག་འགྲོ་མཁན་དེ་དཔེ་ཉུང་ཉུང་རེད་ལབ་མཁན་དེ་འདྲ་སྐད་ཆ་བཤད་དེ་རེད་བ། ཨ་ནི་དེ་མཉམ་དུ་ད་ཨབ་གྷ་ནི་སི་ཐན་གྱི་དམག་མི་དེ་ཚོ་ལ་དེ་འདྲའི་སེམས་ཤུགས་དང་ཨ་ནི་དེ་འདྲའི་ངར་དེ་འདྲ་ཡོད་མ་རེད། ད་དཔེ་ཏཱ་ལི་བན་ཏག་ཏག་བཟོ་མཁན་ཡིན་ལབ་མཁན་དེ་འདྲ་རེད་བ། དེ་འདྲ་མེད་པ་སོང་ཙང་ཨ་ནི་ཁོང་ཚོ་ག་དུས་ཡིན་ན་གང་ལྟར་ཏཱ་ལི་བན་མཉམ་དུ་འབྲེལ་བ་བྱས་དང་ཨ་ནི་ཏཱ་ལི་བན་ལ་ཕར་གང་ལྟར་ག་ལ་རེད་ད། ལས་སླ་བོའི་ངང་ནས་གང་ལྟར་དེ་འདྲ་ཅིག་བྱེད་ཡ་ཅིག་མ་གཏོགས་ད་དཔེ་ང་རྒྱལ་ཁབ་དང་ཨ་ནི་ང་ཡི་གཞུང་ཆེད་དུ་འཛིང་གི་ཡིན་ལབ་མཁན་དེ་འདྲའི་ངར་ཤུགས་ཅིག་རྩ་བ་ཉིད་ནས་ད་ལྟ་དེ་ཨབ་གྷ་ནི་སི་ཐན་དམག་མི་ལ་ཡོད་མ་རེད་བ། ད་དེ་གང་འདྲ་སེ་མེད་པ་ཟེར་ལབ་ན་ལོ་20་ནང་ལ་ད་ལྟ་དེ་གཞུང་དེ་གི་བྱེད་སྟངས་ཅིག་འགྲིག་གི་ཡོད་མ་རེད། ཨ་ནི་ཨ་རི་གི་གང་འདྲ་སེ་ཁོང་ཚོ་ལ་ག་ལ་ད་སྦྱོང་བརྡར་དེ་གང་འདྲ་སེ་སྤྲད་ཡོད་མེད་དེ་ཅིག་ཐུག་ཡོད་རེད་བ། ཨ་ནི་རྒྱུ་མཚན་ལྔ་པ་དེ་ག་རེ་བྱས་རེད་ཟེར་ན། ད་སྤྱིར་བཏང་ཁོང་ཚོ་ལ་ད་ག་རེ་ཟེར་དེ་གནམ་གྲུ་ཡོད་རེད། ཨ་ནི་ད་གང་ལྟར་དེ་ཏཱ་ལི་བན་དང་མ་འདྲ་བའི་ཁོང་ཚོ་ལ་ཨ་རི་གིས་སྤྲད་རྒྱུ་གནམ་གྲུ་དང་དེ་འདྲ་མང་པོ་བྱས་རེད་བ། ད་ཡིན་ནའང་ག་རེ་ཟེར་ན་ཁོང་ཚོ་ལ་གནམ་གྲུ་དེ་ཚོ་ག་རེ་བམ་གཡུག་ག་འགྲོ་ཡི་སྐབས་སུ་འདི་ཡིན་ད་ག་རེ། བམ་དེ་ཚོ་རྦད་དེ་ཧང་སང་མང་པོ་ཅིག་ཕལ་ཆེར་ཡོད་ས་མ་རེད་བ། ཨ་ནི་དེ་འདྲ་མེད་སྐབས་སུ་ཨ་ནི་མཚམས་མཚམས་དེ་རྫོགས་འགྲོ་ར། རྫོགས་པ་ན་ཨ་ནི་ཅིག་ཕྱི་མ་དུ་གནས་སྟངས་ཅིག་ཆགས་འགྲོ། ད་གང་ལྟར་དེ་ཏཱ་ལི་བན་བཀག་མ་ཐུབ་པའི་ད་རྡོག་རྡོག་ག་རེ་ད་ང་ཚོ་སབ་ལེ་ལབ་དགོས་རེད་བ། ད་དེ་ཅ་ལག་དེ་ཚོ་ཏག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 ་ཅིག་སྐྱེལ་མཁན་མེད་པ་ན་ཨ་ནི་དེ་གི་ཅིག་ཁོ་དམག་ཏག་ཏག་རྒྱག་ཐུབ་ཡོད་མ་རེད་བ། འོ་དེའི་དཀའ་ངལ་ཅིག་འཕྲད་རེད་ལ་རེད་བ། ཨ་ནི་ད་རྒྱུ་མཚན་དྲུག་པ་དེ་ག་རེ་ཆགས་ཟེར་ན། ད་ད་ལྟའི་ཆ་ལ་ད་དེ་གི་ཨབ་གྷ་ནི་སི་ཐན་གྱི་དམག་མི་འགོ་ཁྲིད་མཁན་གྱི་ད་ང་ཚོ་གི་དམག་དཔོན་ཡིན་ན་རེད། ཨ་ནི་དེ་ཚོ་ལ་དེ་མི་འདུག་ལ། ད་ག་ལ་ད་དམག་རྒྱག་ཐུབ་པའི་ནུས་པ་དང་ཨ་ནི་དེ་འདྲ་གི་རྦད་དེ་ཉམས་མྱོང་ན་དེ་འདྲ་ཚད་ལྡན་ཅིག་རྩ་བ་ཉིད་མེད་པ་སོང་ཙང་ཨ་ནི་ད་ཏཱ་ལི་བན་གྱི་གང་ལྟར་རྦད་དེ་ཧང་སང་ངེ་ད་རྡོག་རྡོག་ཨ་རི་རེད་ཡུ་རོབ་ཚང་མ་རྦད་དེ་ཧང་ཁོ་རང་སང་རེད། ད་ཏཱ་ལི་བན་གྱི་དེ་འདྲ་མགྱོགས་པོ་རྦད་དེ་ཨབ་གྷ་ནི་སི་ཐན་དམག་མི་ཏག་ཏག་བཟོས་དེ་རེད་བ། འོ་ད་དེ་རྒྱུ་མཚན་ད་དྲུག་དེ་འདི་དེ་འདྲ་རོ་ཅིག་རེད་བ། ཨ་ནི་ད་ད་རུང་རྒྱུ་མཚན་གཞན་མ་ཞིག་ག་རེ་བྱས་རེད་ཟེར་ན། ཨ་ནི་ཏཱ་ལི་བན་ངོས་ནས་ག་རེ་བྱས་ལབ་ན། ད་ཁོང་ཚོས་རྦད་དེ་སྔོན་མ་དམག་མང་པོ་བརྒྱབ་ནས་ཉམས་མྱོང་ཡོད་རེད། ཨ་ནི་ཁོང་ཚོས་གང་ལྟར་རྦད་དེ་ལས་སླ་ངོས་ནས་ཟས་ལ་ཐབས་ཤེས་ཅིག་ག་རེ་བྱས་ན། ཁོང་ཚོ་གིས་ད་ལྟ་ཨབ་གྷ་ནི་སི་ཐན་གྱི་དམག་མི་གི་ཁྱིམ་ཚང་མང་པོ་ཞིག་ལ་ཁོང་ཚོ་གིས་འཇིགས་སྐུལ་སྤྲད་ཀྱི་རེད། སྡིགས་ར་བསྐུལ་ཡོད་རེད་བ། ཨ་ནི་ཁྱེད་དགྲ་མ་ར་ཤོད་ཟེར་ན། ཨ་ནི་ཁྱེད་ཀྱི་ཁྱིམ་ཚང་ཏག་ཏག་བཟོ་ཡིན། ཁྱེད་པཱ་ལགས་ཨ་མ་བསད་ཀྱི་ཡིན། ཨ་ནི་ཁྱེད་སྤུན་ཀྱག་བསད་ཡིན་ལབ་མཁན་དེ་འདྲའི་སྡིགས་ར་ཞིག་བསྐུལ་ཡོད་སོང་ཙང་། ཨ་ནི་དེ་གི་ཐད་ཀར་ད་དེ་ཨབ་གྷ་ནི་སི་ཐན་གྱི་དམག་མི་དེ་ཚོ་ད་ཁོང་ཚོ་ལ་མགོ་བཏགས་ཞུ་ཡས་ན་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་རེད་བ། ད་ཁོ་མི་སུ་ཞིག་ཡིན་པ་ན་སོ་སོ་གི་ཁྱིམ་ཚང་ལ་དེ་འདྲ་ཅིག་སླེབས་པ་ཡིན་ན། ཨ་ནི་ཁོ་རྦད་དེ་ད་ག་རེ། ཨིན་ཇི་སྐད་དང་མ་སོང་ན་གིབ་ཨབ་མ་བྱེད་རང་བྱེད་ར་དེ་འདྲ་ཅིག་ཐུག་གི་ཡོད་སོང་ཙང་། ཨ་ནི་གང་ལྟར་དེ་ཤོར་རེད་ལ་རེད་བ། དཔེར་ན་ཆ་བཞག་པ་ན། ཏཱ་ལི་བན་གྱིས་དེ་འདྲ་མགྱོགས་པོ་ཟ་ཐུབ་པའི་ཅིག་རྒྱུ་མཚན་ག་རེ་ཟེར་ན། ཨ་རིའི་ངོས་ནས་དེ་ལྟར་ག་རེ་ཟེར་ལོ་20་ནང་ལ་རྦད་དེ་པེ་ཤག་བི་ལིན་མང་པོ་བཏང་བྱས། ཨ་ནི་ཨ་རི་གི་མཚོན་ཆ་དེ་འདྲ་མང་པོ་ཞིག་བཏང་ཨ་རེད། ཨ་ནི་རྦད་དེ་མེ་མདའ་ཞེད་སྣང་ཚ་བོ། ཨ་ནི་ང་ཚོ་གི་གནམ་གྲུ་ཡོད་རེད་བ། བམ་གཡུག་མཁན་གྱི་ཨེར་ཁྲེབ་ལབ་ཀྱི་རེད་བ། དེ་འདྲ་ཞེད་སྣང་ཚ་བོ་མང་པོ་ཞིག་དེ་ནི་ཨབ་གྷ་ནི་སི་ཐན་དམག་མི་ལ་སྤྲད་རེད་བ། ད་ཡིན་ན་ཨབ་གྷ་ནི་སི་ཐན་དམག་མི་དེ་ཚོ་ལ་འཛིང་ཡས་ཀྱི་ནུས་པ་རེད། ཨ་ནི་དེ་ངར་ཤུགས་དེ་མེད་པ་སོང་ཙང་ཨ་ནི་ཁོ་ཚོ་མང་པོ་ཞིག་མགོ་བཏགས་ཞུས་རེད་པས། མགོ་བཏགས་ཞུས་ད་རྡོག་རྡོག་ག་ལ་རེད་ཟེར་ན། ཏཱ་ལི་བན་ལ་དེ་འདྲ་གི་འཛིང་དགོས་རང་བྱུང་ཡོད་མ་རེད། ད་ལྷོད་ལྷོད་ངང་ནས་ཟ་ཡས་དེར་བྱུང་འགྲོ། ཨ་ནི་དེ་མགོ་བཏགས་ཞུས་སྐབས་སུ་མགོ་བཏགས་ཞུས་པ་གཅིག་པོ་མ་རེད། ག་རེ་ཟེར་ན་ཁོ་ཚོས་ཏཱ་ལི་བན་ལ་ག་རེ་རག་གི་རེད་ཟེར་ན་ཨ་རི་གི་སྤྲད་རྒྱུ་མཚོན་ཆ་ཚང་མ་ཁོ་ཚོ་ལ་རག་གི་རེད་བ། ད་ད་ལྟའི་ཆ་ལ་ཏཱ་ལི་བན་གྱིས་བསྟན་གྱི་ཡོད་རེད་ད། ཨ་རི་གི་ག་རེ་ཟེར་དེ། ད་ལྟ་དེ་གི་ཨབ་གྷ་ནི་སི་ཐན་དམག་མི་ལ་སྤྲད་རྒྱུ་གི་མཚོན་ཆ་ཚང་མ་ཁོ་ཚོ་ལག་པར་ཤོར་བསྡད་རེད་བ། འོ་དེ་འདྲ་གི་གནས་སྟངས་བྱུང་ནས་དེ་གང་ལྟར་ཨབ་གྷ་ནི་སི་ཐན་ལབ་མཁན་དེ་ཧང་སང་གི་མགྱོགས་པོ་དེ་ཏཱ་ལི་བན་གྱིས་ད་ཟ་བཞག་རེད་བ། ད་དེ་ང་ཚོ་བརྗོད་གཞི་དང་པོ་བྱས་རེད་བ། ཨ་ནི་བརྗོད་གཞི་གཉིས་པ་དེ་ག་རེ་བྱས་ལབ་ན་ད་ད་ལྟའི་ཆར་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་ཚང་མ་ཟ་ཡོད་ན་ད་དུང་ས་ཆ་གཅིག་ཟ་ཐུབ་ཡོད་མ་རེད་བ། དེའི་ས་ཆ་དེ་སྤྱིར་བཏང་བྱས་པ་ན་སྔོན་མ་1996་ནས་2001་བར་དུ་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་སྲིད་གཞུང་བཟུང་སྐབས་དེའི་སྐབས་སུ་ཡང་དེ་འདྲ་ཞིག་དེ་ལ་ཁོ་ཚོ་བྱེད་འདོད་ཡོད་ན་ར་དེ་དབང་སྒྱུར་ཞིག་བྱེད་ཐུབ་ཡོད་མ་རེད་བ། ཨ་ནི་དེའི་ས་ཆ་དེ་ནི་ད་མི་མང་པོ་ཞིག་ཁོ་རང་ཚོའི་ལོགས་ཀ་དར་ཆ་ཁུར་ཡོང་གི་རེད། ཨ་ནི་ཁོ་ཡིས་གང་ལྟར་ཏཱ་ལི་བན་ལབ་མཁན་དེ་རྩ་བ་ཉིད་ནས་ཁོ་ཚོས་ཁས་ལེན་གྱི་མེད་ལ་རེད་བ། ད་དེ་ག་རེ་ཟེར་ན་ཁོ་སྲིད་དབང་སྒེར་གཅོད་རིང་ལུགས་ཤིག་ཡིན་པ་སོང་ཙང་ཨ་ནི་ཁོ་ཚོས་རྩ་བ་ཉིད་ནས་ཁས་ལེན་གྱི་མེད་རེད། ཨ་ནི་ད་ལྟའི་ཆ་ལ་ད་དེ་གི་ས་ཁུལ་དེ་ལ་ཡོད་ད་ལྟ་མི་ཡོད་རེད་བ། ད་ང་ཚོ་གི་དམག་འཛིང་མཁན་དང་དེ་རེད། ཏཱ་ལི་བན་ཁ་ས་དེ་ཨབ་གྷ་ནི་སི་ཐན་གྱི་མི་མང་མང་པོ་ཡོད་རེད་བ། ཨ་ནི་དེ་གི་འགོ་གཙོ་གལ་ཆེ་ཤོས་དེ་ག་རེ་ཟེར་ན་སྔོན་མ་ད་དེ་2001་ལ་ཏཱ་ལི་བན་ཕར་དེ་ཨ་རི་གིས་ཕུད་རེད་བ། དེ་ཕུད་པའི་སྐབས་སུ་ཨ་རི་ལ་རོགས་པ་བྱེད་མཁན་ཡིན་ན་མིན་ན་གི་དེ་འདྲ་གི་འགོ་ཁྲིད་ཅིག་ཆགས་ཡོད་རེད་བ། ཨ་ནི་དེ་འགོ་ཁྲིད་དེ་ཁོང་ཚོ་གིས་ལྐོག་གསོད་བཏང་རེད། ཨ་ནི་དེ་གི་བུ་དེ་ད་ལྟའི་ཆར་ད་དེ་འགོ་ཁྲིད་མཁན་ཆགས་ཀྱི་ཡོད་རེད་བ། ད་ཁོང་ཚོ་ངོས་ནས་ག་རེ་ལབ་རེད་ཟེར་ན་ཡང་མིན་ན་ཏཱ་ལི་བན་མཉམ་དུ་ང་ཚོ་གྲོས་མོལ་བྱེད་དགོས་རེད་ཟེར་བ། ཨ་ནི་གྲོས་མོལ་བྱས་མིན་ན་ང་ཚོ་རྦད་དེ་འཛིང་ཤག་ཤག་ཡིན་ལབ་རེད། ད་ཏཱ་ལི་བན་མཉམ་དུ་ང་ཚོ་རྩ་བ་ཉིད་ཏཱ་ལི་བན་ལབ་མཁན་དེ་ཁས་ལེན་གྱི་མིན་ལབ་རེད། ཁོང་ཚོ་ལབ་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་དེའི་གི་ཁོ་ཚོ་མིང་ལ་ག་རེ་ཟེར། Northern Alliance ལབ། Alliance ལབ་ཀྱི་རེད་བ། ད་ཨིན་ཇི་སྐད་ནས་ཤོད་རེད་བ། ཨ་ནི་ད་ལྟའི་ཆར་ཁོ་ཚོ་ག་རེ་བཤད་ལབ་ན། སྔོན་མ་ད་ཏཱ་ལི་བན་དང་སྔོན་མ་ལ་ད་ད་ལོ་རེད་བ། ད་ཏཱ་ལི་བན་དང་ད་དེ་གི་ཨབ་གྷ་ནི་སི་ཐན་དམག་མི་མང་པོ་ཞིག་འཛིང་རེད་བ། ཨ་ནི་ཨབ་གྷ་ནི་སི་ཐན་དམག་མི་མང་པོ་ཞིག་བྲོས་འགྲོ་མཁན་དང་ཨ་ནི་དེ་འདྲའི་ཤོར་སྐྱོད་ཀྱི་དམག་མི་ཚང་མ་ད་ཁོ་ཚོ་མཉམ་དུ་ཡོད་ལབ་རེད། ད་Northern Alliance ཁོ་ཚོ་མཉམ་དུ་ཡོད་ལབ་རེད་བ། དེ་འདྲ་སོང་ཙང་ཁོང་ཚོ་གང་ལྟར་དཔུང་སྒྲིག་བྱས་ད་ཏཱ་ལི་བན་ལ་འཛིང་གི་ཡིན་ཟེར་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟའི་ཆར་ད་དེ་ཨབ་གྷ་ནི་སི་ཐན་གྱི་ད་ག་རེ་ཟེར་ང་ཚོ་གི་སྲིད་འཛིན་གཞོན་པ་ལབ་དགོས་རེད་བ། སྲིད་འཛིན་གཞོན་པ་ཡང་ད་ལྟ་ཁོ་ཚོ་མཉམ་དུ་བསྡད་ཡོད་རེད་བ། ད་རྡོག་རྡོག་ཁོ་ཚོ་གི་གང་ལྟར་ཏཱ་ལི་བན་ལ་འཛིང་མཁན་ཡིན་ན་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆར་ལ་བཤད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་དེ་རིང་རང་ད་ལྟ་ཏཱ་ལི་བན་གྱི་དེ་འདྲའི་དམག་མི་མང་པོ་ཞིག་ད་ཁོ་ཚོ་ལ་ཕར་འཛིང་ག་འགྲོ་རེད་བ། ད་དེ་ང་ཚོ་བརྙན་ཐུང་དེ་ཚོ་མཐོང་གི་འདུག་བ། ཁོ་ཚོ་རྦད་དེ་ད་མེ་མདའ་རེད། དེ་ཚོ་ཚང་མ་ཁུར་བྱས་ཕར་འཛིང་ག་འགྲོ་ཡོད་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ད་Northern Alliance ལ་འདི་ཉན་གི་དེ་འདྲ་གི་མི་དེ་ཚོ་ཡིན་ན་ད་རྦད་དེ་གལ་སྲིད་གྲོས་མོལ་མ་བྱས་ན་ང་ཚོ་རྦད་དེ་འཛིང་ཤག་ཤག་ཡིན་ལབ་དེ་འདྲའི་སྐད་ཆ་ཞིག་ད་ཁོང་ཚོ་བཤད་ཀྱི་ཡོད་ད་ལྟའི་ཆ་ལ་རེད་བ། ཨ་ནི་ག་རེ་ཟེར་ན་ད་དེ་གི་ད་Northern Alliance དང་ཁོ་གཉིས་ཏཱ་ལི་བན་གཉིས་འཛིང་ང་ཡིན་ན་ད་སུ་ཐོབ་ཀྱི་ལབ་ནས་ཏིག་ཙམ་ད་ང་ཚོས་ལྟ་བ་ཡིན་ན་རྦད་དེ་ཁ་སང་སྔོན་མ་ཏཱ་ལི་བན་གྱི་འཛིང་སྟངས་དང་ཁོ་ཚོར་ཐོབ་སྟངས་དེ་འདྲ་བྱས་ན་ད་Northern Alliance ད་ཁོ་ཚོ་ཡི་ཉི་མ་གཉིས་གསུམ་ལ་ལེན་གྱི་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་མེད་ན་བསམ་འདུག་རེད་བ། ད་ཡིན་ན་Northern Alliance ནང་ལ་ཡང་ཁོ་ཚོ་སྔོན་མ་རང་ནས་འཛིང་ཡས་ཀྱི་དེ་འདྲའི་ཉམས་མྱོང་མང་པོ་ཞིག་ཡོད་རེད། ཨ་ནི་ཁོ་ཚོ་ལ་གང་ལྟར་རོགས་པ་བྱེད་མཁན་དེ་འདྲ་ཏན་ཏན་ཡིན་སྲིད་ཀྱི་རེད་བསམ་འདུག་རེད་བ། ཨ་ནི་ད་ལྟའི་ཆ་ལ་ཏཱ་ལི་བན་གྱི་འཆར་གཞི་ག་རེ་བཏིང་གི་ལབ་ཟེར་ན་ཨ་ནི་Northern Alliance ཚང་ས་ཆ་དེ་ཚང་མ་ཁོང་ཚོས་རྦད་དེ་མཐའ་བསྐོར་བྱས་ཨ་ནི་རྡོག་རྡོག་ཕར་ཚུར་ང་ཚོ་འགྲུལ་སྐྱོད་བྱེད་ཞོར་བ་ཁ་ལག་རྒྱག་མཁན་ཡིན་ན་རེད། ཨ་ནི་transportation བྱས་ཚང་མ་ཁོ་ཚོ་བཀག་གི་ཡིན་ལབ་ཀྱི་རེད་བ། དེ་བཀག་ཡིན་ན་ཨ་ནི་དེ་ནང་ལ་དེ་ནས་མི་ཚང་མ་ཟླ་བ་གཅིག་ནང་ལ་གང་ལྟར་མགོ་བཏགས་ཞུ་ཡ་རེད། ཨ་ནི་ཤི་འགྲོ་ཡ་དེ་འདྲའི་གནས་སྟངས་ཤིག་ཆགས་ཀྱི་རེད་ཟེར་ད་ལྟའི་ཆ་ལ་བཤད་ཀྱི་རེད་བ། ད་ཡིན་ན་ཡང་ཁ་སང་དམག་དང་པོ་དེ་བརྒྱབ་ཚར་རེད། ཏཱ་ལི་བན་དང་ད་ཨབ་གྷ་ནི་སི་ཐན་གྱི་དམག་མི་ཡིན་རེད་བ། དེ་ནི་ཏཱ་ལི་བན་ཐོབ་རེད་བ། ད་དམག་གཉིས་པ་དེ་ད་ཏཱ་ལི་བན་དང་Northern Alliance གཉིས་ད་འཛིང་ཡ་ཆགས་ཀྱི་རེད་བ། ད་དེ་རིང་ད་ལྟ་ཏཱ་ལི་བན་གྱི་དམག་མི་མང་པོ་ཞིག་ཕར་འགྲོ་རེད། ཨ་ནི་ད་ཁོ་གཉིས་ཡང་སྙིང་འཛིང་གི་འདུག་གྲོས་མོལ་བྱེད་འདུག་ལབ་ད་ལྟ་ད་དེ་རེད་བ། ཨ་ནི་གལ་སྲིད་གྲོས་མོལ་བྱས་པ་ན་ཡང་དེ་གནས་སྟངས་དེ་ག་རེ་ཅིག་སླེབས་ཀྱི་འདུག་ཨ་ནི་ཁོ་གཉིས་འཛིང་ང་ན་སུ་ཐོབ་ཀྱི་འདུག་ལབ་མཁན་ཡང་དེ་གནས་སྟངས་ཁོ་ལོགས་ཀ་ཞིག་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟའི་ཆར་གང་ལྟར་ཨབ་གྷ་ནི་སི་ཐན་ནང་གནས་སྟངས་དེ་དེ་འདྲ་ཞིག་ཆགས་བསྡད་རེད་བ། དེ་བྱས་ཨ་ནི་ད་ངས་དེ་རིང་འདི་ལ་བརྙན་ཐུང་དེ་མཚམས་བཞག་ཡིན། ཨ་ནི་ཡང་རྗེས་ལ་ག་ལེ་ག་ལེ་བརྗོད་གཞི་ད་གང་ལྟར་དམག་ཆེན་དང་པོ་དང་དེ་སྒང་ལ་བཤད་ཡིན། ལགས་སོ། ཨ་ནི་འདི་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་གྱིས།